དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་ཀྱི་གནས་བབ་འཕེལ་རིམ། ད་ག་ནང་བཞིན་གྱི་རྒྱལ་བ་སྐུ་ཕྲེང་ན་རིམ་གྱི་མཛད་པ་འཕྲིན་ལས་རྒྱས་ཤིང་ཐོག་ལ་བཞག་བཞག་པའི་ཞབས་རྗེས། ད་ག་ནང་བཞིན་གྱི་བཙན་པོའི་གི་མངའ་ཐང་དང་འབྲེལ་བའི་ཐོག་གི་ལོ་རྒྱུས་ཀྱི་འཕེལ་རིམ། ད་ག་ནང་བཞིན་གྱི་ཕྱི་མི་རིགས་རྒྱལ་སྤྱི་ཁྱོན་ཡོངས་ཀྱི་བོད་ཀྱི་ཅིག་གི་ཁ་བ་གངས་ཅན་ལྗོངས་ཀྱི་ཆབ་སྲིད་དང་གནས་བབ་རིག་གནས་ལ་ཡང་ཞིབ་འཇུག་གི་མཁས་པ་ལྟ་བུ་བཞག་བཞག་པའི་རླབས་ཆེན་གྱི་འདས་དོན། ད་ག་ནང་བཞིན་གྱི་ད་ལྟའི་གི་གནས་བབ། ང་རང་ཚོ་མ་འོངས་མི་རབས་གསར་པ་དེ་ཚོ་གི་ཅིག་འགན་ཁུར་སྟངས་དེ་ཚོའི་ཐོག་ལ་ཡ། དེ་རིང་འདི་ཆེད་མངགས་ཆེད་དུ་བཅར་བྱས་མང་ཚོགས་ལ་ཡ་བཀའ་སློབ་གནང་བ་དེ་ལ། སྦེལ་ཇམ་བོད་རིགས་མི་མང་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། དེ་རིང་འདི་ག་ལ་ད་ལྟ་དངོས་སུ་འདི་དྲི་བ་དྲིས་ལན་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡ་ཞུ་ཡ་གི་འགོ་འཛུགས་དུ་ཞུ་གི་ཡིན། དེ་འདྲ་ཡིན་དུས་དྲི་བ་གནང་མཁན་རྣམ་པ་ཚོ་གིས་དངོས་གནས་དྲང་གནས་ཀྱི་ཅིག་གི་དྲི་བ་རང་ཡིན་པ་དེ་ལ་གསལ་བཤད་ཀྱི་བཟོ་འདྲ་ཛ་རི་ཟོ་རི་མེད་པ། ཁ་གསལ་པོ། ལྷག་པར་དུ་རྒྱལ་ཁབ་དང་མི་རིགས་ཀྱི་རྩ་དོན། གཞིས་ལུས་རྒྱ་ཆེ་མི་མང་གི་བདེ་སྡུག་ད་ག་ནང་བཞིན་ང་རང་ཚོ་གི་རང་ལུས་སྐུ་སྲོག་ད་གིན་དཔལ་ལྡན་སྲིད་ཟུར་མཆོག་གོང་དུ་གསུངས་པ་ནང་བཞིན་གྱི་མེ་ལྕེ་དམར་པོ་ནང་ལ་བཞག་དེ་ནི་དེ་ཚོ་གི་ཞེ་ཆེན། ཕྱོགས་ཡོངས་ཀྱི་གནས་ཚུལ་ལ་ཡང་གཞི་བཅོལ་བྱས། དྲི་བ་དེ་བོད་བསྟན་སྲིད་མི་རིགས་ཀྱི་བདེ་དོན་དང་འབྲེལ་བ་ཡོད་པ་ཅིག་གནང་རོགས་གནང་ཞེས་ནས་ནན་པོ་ཅིག་ཞུ་གི་ཡོད། བོད་ལྗོངས་སླེབས་ནས་ད་ལོ་གཅིག་འགྲོ་གི་ཡོད། འདི་ནི་བོད་ལྗོངས་ས་གནས་ལ་ཕྱོགས་ནང་ཁུལ་ལ་དེ་ཐེངས་མ་གཉིས་སུ་ཕྱོགས། འདི་དེ་ག་ཚོད་ད་སྤྱི་ཚོགས་ང་རུ་ང་འདྲ་བའི་མི་60་ཙམ་གྱི་བར་ཞིག་མི་ཡོད། ཕྱོགས་ནང་ཁུལ་ཞིག་ཡོད། དེ་ནས་གཙོ་བོ་ལ་ཡ་ཅིག་ཅང་ཅིག་ཞུ་གི་རེད་ཟེར། ཨ་ནི་དེ་ད་གཙོ་བོ་དེ་ག་རེ་ཟེར་ན་ཁྱེད་རང་ཤར་ཕྱོགས་གཉིས་པ་ཡིན་པའི་ཆེད་ལ་ནི་འབྲེལ་བ་ཡང་འཛིན་ཚད་ཅིག་འབྲེལ་མི་འདུག་ར་བེར་ལེ་བ་དང་། ཨ་ནི་ཁ་སང་དེ་དེ་ཅིག་ཞུ་ན་ཟེར་ག་རེ་ཨབ་གྷ་ནི་སི་ཐན་དེ་འདྲའི་ལ་དེ་ཚོགས་པ་ཞིག་འདུག་དེ་ཚོགས་པ་ནང་ལ་མི་གཅིག་ལ་ནི་ཁོང་ཚོ་དཔོན་པོ་རུ་གཅིག་ལ་ཡ་སྐད་ཆ་འདྲ་བོ་ཕུལ་ནས་ནི་མི་1000་ཙམ་ཞིག་ལ་རག་རེད་ཟེར། ཨ་ནི་ད་ཁ་སང་དངོས་གནས་བྱས་ན་རྒྱ་གར་ཡར་འགྲོ་ཨ་ནི་ཁ་སང་རྒྱ་གར་ཡར་འགྲོ་བྱས། ཨ་ནི་ཁ་སང་ནང་ལ་ཤུགས་སྤྲད་བཞག་ཟེར་མ་གཏོགས་ཅིག་རྒྱ་གར་འཁྲུག་འགྲོ་གི་ཟེར་ནས་རྩ་བ་ནས་མ་རེད་ཟེར། ཨ་ནི་ང་རང་ཚོ་གི་རྒྱ་གར་དཔེ་དེ་འཁྲུག་ཡོད་ད། ཨ་ནི་དེ་ལས་ཅིག་མང་ཙམ་ཡར་ཅིག་བྱས་ཡོད་ན། གཞུང་ལ་ཡང་སྙན་ཞུ་དང་ཕུལ་ནས་ཀྱི་མི་60་རེ་རོང་ཞིག་དེ་དཀའ་ངལ་འཕྲད་ཡོད་འདུག་ག་དེ་དཀའ་ངལ་འཕྲད་ཐོག་དེ་ནི་ག་ཚོད་ད་ལས་ཀ་བྱེད་མ་བྱུང་ནི་ལས་མ་བྱེད་དཀའ་ངལ་ཆེན་པོ་ཞིག་འདུག་དེ་སྐུ་ངོ་ལ་ཡང་ཅིག་སྙན་ཞུ་དང་ཕུལ་རོགས་བྱས། ཨ་ནི་ཤར་ཕྱོགས་འདི་ལ་ཤར་འགྲོ་ཡ་དེ་ཤར་ཕྱོགས་གཉིས་པ་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། དེ་ཅིག་ཚིག་ང་འགྲེལ་བཤད་གསལ་པོ་ཞིག་བྱོས་དྲིས་པས། ད་ང་ཚོ་མང་ཆེ་ཤོས་ཀྱིས་འགྲེལ་བཤད་རྒྱག་ན་ཤར་ཕྱོགས་གཉིས་པ་མེད་ཤར་ཕྱོགས་དང་པོ་ཡིན་པ་རེད། རྒྱ་གར་ལ་ནི་ཤར་ཕྱོགས་ཡོང་ཐོག་པ་ཞིག་མི་འདུག་ཟེར། ཞིག་ཡ་ཡ་སུ་དེ་རེད་ར་བ་འགྲོ་ཆོག་རེད། ཐུགས་རྗེ་གནང་། ད་ད་ལྟ་དངོས་སུ་ངས་རྒྱག་སོང་ན་མི་60་ཞིག་གསུངས་པ་རེད་པ། ངས་ད་སྦེལ་ཇམ་ནང་ལ་ཕལ་ཆེར་དཀའ་ངལ་ག་ལ་གང་འཚམ་དེ་སེལ་ཚར་བྱས་དེ་ནང་ད་དཀའ་ངལ་མེད་པ་འདྲ་ཅིག་ངོ་ལྟ་བསྡད་པ་རེད་དེ། ཡང་གལ་སྲིད་དེ་ནས་མུ་མཐུད་ནས་ཡོད་པ་ཡིན་ན། ངས་ཁོང་ཚོ་ཡོད་ད་ང་ཚོ་ག་རེ་བྱེད་ཐུབ་ཡ་དེ་ལྟ་གི་ཡིན། ད་ག་ན་སྦེལ་ཇམ་གཞུང་གི་ཁྲིམས་འདི་སྔས་མ་དང་པོ་དུ་བ་ལ་སླེབས་པའི་སྐབས་ལ་ཚང་མ་ལ་སྐྱབས་བཅོལ་རག་བསྡད་ཀྱི་ཡོད་རེད། ཡིན་ནའི་བེ་ནེ་ལུག་སི། སྦེལ་ཇམ། ནེ་དར་ལེན་སི། ལུག་སེམ་བོག་ཨ་ནི་དེའི་སྒང་ལ་སུད་སི། ཁོ་ཚོ་དེ་ག་དེ་གི་རྒྱ་གར་ནང་ལོགས་ལ་ཞིབ་འཇུག་བྱེད་ག་དེ་བཏང་བྱས། ཨ་ནི་གནས་ཚུལ་མང་པོ་ཞིག་བྱུང་ནས་རྗེས་ལ་ཁྲིམས་ལ་འགྱུར་བ་བཏང་ནས། ཨ་ནི་རྒྱལ་ཁབ་གཅིག་ལ་སྔོན་ལ་ཕྱིན་ཚར་ཡོད་ན། ད་འདིར་བ་བོད་ནས་ཚུར་ཡོང་སྟེ་ག་ཚོད་བལ་ཡུལ་ཕྱིན་ཡོད་པ་ཡིན་ན་རྒྱ་གར་ཕྱིན་ཡོད་པ་ཡིན་ན་དེ་ནས་སྦེལ་ཇམ་སླེབས་པ་ཡིན་ན་འདི་སྐྱབས་བཅོལ་བརྩི་གི་མ་རེད། རྒྱལ་ཁབ་གཉིས་པ་ཞིག་ནང་སླེབས་པ་བརྩི་གི་རེད་ཟེར་ཏེ་ཁོང་ཚོ་ལངས་ཕྱོགས་འདི་ཟིན་ནས་ང་ཚོ་དཀའ་ངལ་ཞིག་འཕྲད་པ་རེད། འདི་པར་ཡིག་ཆ་ནག་པོ་ཆགས་ཡ་དང་དེ་འདྲ་མང་པོ་ཞིག་བྱུང་བ་རེད། ད་ད་ལྟའི་འདི་ཡོད་དེ་ཡོད་པ་ཡིན་ན་ད་འདི་བ་ང་ཚོ་ཅིག་གཞུང་ལ་ཞུ་ས་དང་འདི་ཚོ་ག་རེ་འདྲ་བྱས་འདུག་འདི་ཚོ་ལ་ང་ཚོ་ཏན་ཏན་གོ་བསྡུར་བྱེད་ཀྱི་ཡིན། འདི་ཡང་འབྲུག་མི་རེ་རེ་ལ་ཡང་སྒྲུང་མ་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ད་ཨབ་གྷན་དང་འདི་ཚོ་ང་ཚོ་ལ་བསྡུར་ཡ་ཡོད་མ་རེད་བསམ་གྱི་འདུག་ཁོ་ཚོ་ལུང་པ་རེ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 ་དཀའ་ངལ་རེ་རེ་འཕྲད་ཡོང་དུས་ད་ཨབ་གྷན་འདྲ་བོ་ཕྱིན་པ་ཡིན་ན་ བུད་མེད་དང་འདི་ཚོ་ལ་སློབ་སྦྱོང་སྤྲད་མ་ཐུབ་ཡ་དེ་འདི་འདྲའི་གི་གནས་སྟངས་འོག་ནས་ཡང་ཁོང་ཚོ་དམིགས་བསལ་ཆ་རྐྱེན་སྤྲད་ཡ་ཟེར་བ། ད་ད་ལྟ་ཡིན་ན་ཁེ་ན་ཌ་འདི་བ་ལས་གྷ་ཛ་ནས་མང་པོ་ཞིག་ཡོང་བསྡད་ཡོད་པ། དམག་གི་གནས་སྟངས་ལ་ད་རྙོག་དྲ་ག་ཚོད་མང་ང་ཡོད་ནས་བོད་པ་ཞིག་གི་སྐྱབས་བཅོལ་ཞུ་མཁན་མང་ང་ཡོད་དུས་ང་ཚོ་གི་ལམ་ཁ་དེ་ཏོག་ཙམ་འགག་འགྲོ་གི་རེད་པ། འོ་དེ་འདྲ་བྱེད་དུས་ཙམ་པ་ད་ལྟ་ཆང་གི་ཚོང་དེ་ཡ་དེ་ཁྱེད་རང་སྙན་ཞུ་ཡོད་པ་ཡིན་ན་སྙན་ཞུ་རྒྱབ་བཞག་རོགས་བྱེད། དོན་གཅོད་མཉམ་དུ་ང་ཚོ་གོ་བསྡུར་བྱས་བྱས་ང་ཚོ་ག་རེ་ཐུབ་ཡ་ཡོད་པ་དེ་ཡ་དེ་ང་ཚོ་ཞུ་གི་ཡིན། ཏན་ཏན་ཞུ་གི་ཡིན། ང་ཚོ་ག་རེ་ཐུབ་ཡ་ཡོད་པ་དེ་ཏན་ཏན་ཞུ་གི་ཡིན། ཨ་ནི་དེ་ནི་ད་ལྟ་དེ་གཞན་པ་ཅིག་ལ་བརྟེན་དགོས་ཀྱི་ཡོད་དུས་ཙམ་པ་ལ། ཨ་ནི་ཡང་ཁོ་ལམ་སང་འགྲུབ་དང་མ་འགྲུབ་ཟེར་གནས་སྟངས་ཡོང་གི་རེད་བ། དཔེར་ན་ང་ཚོ་ནོར་ཝེ་སྡེ་བ་ལས་ད་ལྟ་མི་གཅིག་ལོ་4་འགྲོ་རེད། ཡིག་ཆ་རག་གི་ཡོད་མ་རེད། དེ་འདྲའི་དཀའ་ངལ་དེ་འདྲ་འཕྲད་བསྡད་ཡོད། དེ་ཡང་ཁོ་བྱེ་བྲག་བྱེ་བྲག་གི་དཀའ་ངལ་དེ་འདྲ་ཁག་ཁག་ཡོང་གི་འདུག་ཡང་གཅིག་གི་དཀའ་ངལ་དེ་འདྲ་ཡོང་གི་འདུག་གཅིག་གི་དཀའ་ངལ་དེ་འདྲ་ཡིན་ན་ཏོག་ཙམ་བྱེད་ཐབས་བྲལ་ཡ་འདྲ་འདུག་བྱེ་བྲག་བྱེ་བྲག་ཡིན་ན་ཡང་དེའི་གནས་སྟངས་ལ་དཔག་པའི་གི་ཞུ་གཏུག་བྱེད་དགོས་ཀྱི་ཡོད་དུས་དེའི་གནས་སྟངས་གཅིག་རེད་བ། ཡིན་ན་ཡང་གལ་སྲིད་དོན་གཅོད་ངོས་ནས་འདི་ལ་ཡང་གསལ་བཤད་གནང་ཡ་ཡོད་པ་ཡིན་ན་ད་ལྟ་ཅིག་གསུངས་བཞག་ན་མང་ཚོགས་ཚང་མ་འཛོམས་བསྡད་ཡོད་རེད་བ། གལ་སྲིད་འདི་མེད་པ་འདྲ་བོ་བྱས་ན་ང་ཚོ་རྗེས་ལ་ཁྱེད་རང་ད་ལྟ་རེ་བ་བཏོན་པ་ནང་བཞིན་བྱས་ནས་ང་ཚོ་གོ་བསྡུར་ཏན་ཏན་བྱེད་དགོས། ད་ལྟའི་ཆ་ལ་ཡིན་པ་ཡིན་ན་སྦེལ་ཇམ་ལ་ཡང་མིན་ན་བོད་ནས་ཐད་ཀར་དེ་ཕེབས་དགོས་ཀྱི་ཡོད་རེད། འདི་མ་ཡིན་པ་ཡིན་ན་རྒྱ་གར་ནས་ཕེབས་ཡོད་ན་IC་དུས་ཚོད་རྫོགས་ཚར་བ་ཡིན་ན་ང་ཚོ་ལས་ཁུངས་བརྒྱུད་ཅིང་ལྡི་ལི་དོན་གཅོད་ཁང་ནས་རྒྱབ་གཉེར་ཅིག་ང་ཚོས་སྒྲུབ་ཐབས་ཞུ་དགོས་རེད། འདི་སྣོམ་ནས་ཕེབས་པ་ཡིན་ན་ཡིག་ཆ་རག་ཡོད་རེད། ཡོན་ཏན་རྒྱ་མཚོ་ལགས་ཡིན་པ་ཡིན་ན་ང་ཚོ་ལས་ཁུངས་ལ་ཁ་སང་ཐེངས་མ་ཁ་ཤས་ཤིག་ཕེབས་པ་རེད། ཡིན་པ་ཡིན་ནའི་ང་ཚོ་ལས་ཁུངས་ཀྱི་ཕྱོགས་ནས་ཡིག་ཆ་མེད་པ་མི་60་ཡོད་པ་འདི་ཤེས་རྟོགས་རྩ་བ་ཉིད་ནས་མེད། འདི་ཅི་ཡང་ནས་གསལ་པོ་ཞུ་དགོས་བྱུང་སོང་། ང་ཚོའི་བསམ་པ་ལ་ཡིན་པ་ཡིན་ན་ཡིག་ཆ་མེད་མཁན་རེ་གཉིས་རེ་གཉིས་IC་རྫོགས་ཡ་ལ་དུས་ཚོད་སྒུག་བཞུགས་མཁན་ཁ་ཤས་ཅིག་ཡོད་པ་ཅིག་ཤེས་ཀྱི་ཡོད། མ་གཞི་བི་ཀོ་སི་མང་པོ་ཡོད་པ་ཤེས་ནས་དེ་འདྲས་མང་པོ་ཡོད་པ་ཡིན་ན་རྣམ་པ་ཚོ་ཏན་ཏན་ང་ཚོ་ལས་ཁུངས་ལ་འབྲེལ་བ་གནང་རོགས་གནང་། རྣམ་པ་ཚོས་ད་ངའི་བསམ་པ་ལ་མི་ཚང་མ་ལ་ཡང་ཅིག་བཅའ་སྒྲིག་ག་ཞུ་རེད། སྐྱབས་བཅོལ་ཞུ་གནང་སྟངས་རེད། ཡང་ག་རེ་བྱས་ནས་ཁོ་ཚོ་ཕུལ་མ་ཐུབ་པ་ཡིན་པ་ཡིན་ན་འདི་གའི་ཚང་མ་ཡང་ད་གནས་ཚུལ་ལོགས་ཀ་ལོགས་ཀ་ཡིན་གྱི་རེད་བསམ་གྱི་འདུག་ད་འདི་གའི་གང་ག་ཅིག་ང་ཚོ་ཞིབ་འཇུག་བྱས་བྱས་ཨ་ནི་མང་ང་འདི་རྐྱེན་འདི་ག་བ་ལ་འཕྲད་ཀྱི་འདུག་བལྟས་ནས་ཨ་ནི་ང་ཚོ་གཞུང་ལ་ཡང་ཞུ་བ་བྱེད་ཀྱི་རེད། མ་གཞི་ཡང་མི་60་འདུག་སེ་འདི་གའི་གང་ག་ལ་གནང་རོགས་གནང་ཞུས་པ་ཡིན་ན་འདི་ཡང་ཡོང་ཡ་ཡོད་མ་རེད་བ། ཨ་ནི་ད་ལྟ་ད་ཁྱེད་རང་གསལ་པོ་མཁྱེན་གྱི་རེད། ཁ་སང་ལས་ཁུངས་ལ་ཐེངས་མ་ཁ་ཤས་ཅིག་ཕེབས་ཙང་ང་ཚོའི་ཕྱོགས་ནས་ཕྱག་རོགས་ཞུ་ཐུབ་ཡ་འདི་ག་དུས་ཡིན་ནའི་ང་ཚོས་ཞུས་བསྡད་ཀྱི་ཡོད། ཨ་ནི་ཁྱེད་རང་ད་ལྟ་མི་60་འདི་གས་འདི་ལ་ཡིན་པ་ནས་གསུང་རོགས་གནང་། ང་ཚོ་ལས་ཁུངས་ལ་འབྲེལ་བ་གནང་པ་ཡིན་ན་ང་ཚོ་ལ་ཁ་ཡ་དང་ཞུ་ཐུབ་ཡ་ཡིན་པ་ཡིན་ན་ཡིན་དང་ཡིན། འདི་གི་ཆེད་དུ་ང་ཚོ་ལ་བོད་མི་སྒྲིག་འཛུགས་འདི་གས་བཙུགས་ནས་བཞག་གནང་ཡོད་ལ། དཔལ་ལྡན་སྲིད་སྐྱོང་མཆོག་འདི་ལ་ཕེབས་པ་ལ། གུས་བརྩི་དང་བཀྲ་ཤིས་བདེ་ལེགས་ཞུ། ངའི་མིང་ལ་མགོ་ལོག་དད་པའི་ཟེར་གྱི་ཡོད། དེ་ནས་འདི་ཞུ་རྒྱུ་དེ་གང་ཡིན་ཟེར་ན། ད་དཔལ་ལྡན་སྲིད་སྐྱོང་མཆོག་གིས་གསུངས་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རེ་རེད། ང་ཚོ་བོད་མི་མང་གི་རྩ་དོན་ཡོངས་སུ་རྫོགས་པ་དེ་གཞོན་སྐྱེས་ལ་ནི་བོད་ཀྱི་སྐད་དང་ཡི་གེ་གཞོན་སྐྱེས་དེ། ང་ཚོ་བོད་ཀྱི་སོན་རྩ་དེ་ཚོ་བོད་ཕྲུག་ངོ་མ་ཅིག་བཟོ་རྒྱུ་དེ་སུ་ཡིན་ན་ཐུགས་རེ་དང་རེ་བ་དེ་ཡིན་པ་གཞི་བཞག་བྱས། དེ་ན་ང་ཚོ་ད་ཐུང་ཐུང་བྱས་ནས་བཤད་ན་ང་ཚོ་ས་གནས་འདི་ལ་མཚོན་ན་དེ་སློབ་གྲྭ་གཉིས་ཀ་ཧ་ལས་པ་གི་ཡག་ཐག་ཆོད་ད་དེ་ཡོད་རེད། ད་ཡིན་ན་ཡང་ཁོར་ཡུག་གི་དབང་གིས་སྐད་ཆ་བཤད་ས་ཅིག་ཁོར་ཡུག་གི་དབང་གིས་ད་ཕར་རྒྱ་གར་ལྟ་བུ་ཅིག་རྩ་བ་ཉིད་ནས་ཡིན་ནི་མ་རེད། དེ་ཡིན་པའི་སྐབས་ལ་ང་ཚོ་གི་ཡིན་གཅིག་མིན་གཅིག་ཅིག་ཕ་མ་མང་པོ་གིས་རྒྱ་གར་ལ་དབྱར་ཁའི་གུང་སེང་ལ་ཅིག་བཏང་ཐུབ་ན་བསམ་ནས་དེ་བསམ་བློ་ཡོད་རེད། ཡིན་ན་ཡང་རྒྱ་གར་གྱི་སློབ་གྲྭ་དེ་ཚོ་གི་དེ་སུ་ཁ་བདག་པ་དཔེ་ཤག་གི་སྒང་ལ་དེ་སུ་ཅིག་ཆེ་འགྲོ་གི་འདུག་ཆེ་ཆེ་ལ་དྲག་ན་ཅིག་ཧ་ལས་པ་འདུག་ཕྱི་རྒྱལ་ནས་ཡོང་བ་དེ་ཚོ་ད་བཞོ་ཆོག་ཆོག་ཡིན་པ་རེད་བསམ་ཡ་འདྲ་བོ་ཅིག་ཨེ་ཡིན་ན། བོད་ཕྲུག་ཁྱིམ་སྡེ་ལྟ་བུ་ཅིག་སྙིང་ནས་བཟུང་། བོད་ཕྲུག་ཁྱིམ་སྡེ་ལྟ་བུ་ཅིག་ལ་མཚོན་ན་ཟླ་བ་2་ལ་བསྡད་ན་འགྲོ་ལོ་ཨ་སྒོར་500་རེད། ཉིན་བདུན་ཕྲག་གཉིས་ལ་བསྡད་ན་ཨ་སྒོར་500། དེ་དཔེ་མ་བྱས་ནས་ཟླ་བ་2་ལ་བསྡད་ན་ཨ་སྒོར་500་ཡིན་ད་ཡིན། ཨ་ནི་བདུན་ཕྲག་གཉིས་ཀྱི་འགྲོ་ཡ་ཡིན་ན། དེ་ལ་དཔག་པའི་གི་བསམ་ཤེས་ཅིག་བྱས་ན་འགྲིག་གི་མ་རེད། ང་ཚོ་གི་སེམས་ནང་བོད་ནང་ན་ནི་སློབ་སྦྱོང་ཡེད་ག་འགྲོ་ཐུབ་གི་མ་རེད། ད་རྒྱ་གར་ལ་མི་གཏོང་ནི་ག་བ་གཏོང་དགོས་རེད། རྒྱ་གར་ལ་བཏང་བའི་སྐབས་སུ་སློབ་གྲྭ་དེ་ཚོ་གི་ཁ་གདངས་ནས་བསྡད་དེ་ན། དེ་སུ་དེ་སུ་ཅིག་བསམ་ཤེས་མ་བྱེད་ཅིག་ཅིག་དགོས་ད་དགོས་ད་དགོས་ཨ། དགོས་ད་དགོས་ད་དགོས་ད། ང་ཚོ་གི་དངོས་གནས་དྲང་གནས་ཀྱི་དབྱར་ཁ་རེ་རེ་ལ་ཕྲུ་གུ་བཏང་ཡ་ལ་ཡིན་ན་ཡང་ཚང་མ་ཕ་མ་གཉིས་ཀ་ལ་ལས་ཀ་ཡོད་རྒྱུ་དང་། ཧ་ལས་པ་ཨ་ནི་ཤ་གི་རི་བོ་དང་རྒྱུ་མའི་ར་ལ་སྐྱེས་ད་ཡོད་མ་རེད། པེ་ཤ་ཟེར་ཡ་དེ་ཆར་ནི་བབས་ཀྱི་ཡོད་མ་རེད། དངོས་གནས་དྲང་གནས་ང་ཚོ་ཕར་ཚུར་མཉམ་འབྲེལ་བྱེད་དགོས་པ་དེ་ཧ་ཅང་གི་གལ་ཆེན་པོ་རེད། ད་དེའི་ཕྱོགས་དེ་ལ་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡར་ཞུ་ཙམ་ཞིག་ཡིན། དེ་ལ་གསུང་ལན་ཡོད་ན་རེད་མེད་ན་རེད། གང་ལྟར་དེ་དཔེ་མི་སྲིད་པའི་ང་ཚོ་ཕྱི་རྒྱལ་ལ་སྡོད་པའི་གི་ཕྲུ་གུ་ཚོ་གི་ཕ་མ་ལྟ་བུ་ལ་མཚོན་ན། བོད་ཕྲུག་བཟོ་བ་ལ་དཔེ་མི་སྲིད་པའི་གི་གལ་ཆེན་པོ་འདྲ་བོ་ཅིག་རེད་བསམ་གི་འདུག་ད་ལྟ་ང་ཚོ་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེན་པོ་ཞིག་འགྲོ་གི་ཡོད་པའི་དབང་གིས། ད་ལྟ་ལས་གཞི་འདི་ཚོ་ང་ཚོ་གལ་ཆེན་པོ་བརྩི་གི་ཡོད། ད་ད་ལྟ་བར་དུ་བོད་ཕྲུག་ཁྱིམ་སྡེ་རང་གི་ལས་གཞི་སྤེལ་བསྡད་པ་འདི་ཚོ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཐད་ཀར་གལ་བྱེད་ཀྱི་མེད། ལབ་ཀྱི་མེད་དེ། ཡིན་ནའི་ད་ལྟ་དེ་བསམ་ཚུལ་དུ་ཡོང་གི་ཡོད་པའི་སོང་ཙང་། ཟླ་བ་གཉིས་ལས་ཌོ་ལར་500་བྱས། བདུན་ཕྲག་གཉིས་ལས་ཌོ་ལར་500་ཡིན་པ་ཡིན་ན། ཡང་དེའི་གནས་སྟངས་དངོས་གནས་སྟངས་ལ་མཚུངས་པའི་གི་ག་འདྲ་ཞིག་བཞག་དགོས་འདུག་འདི་ངས་བོད་ཕྲུག་ཁྱིམ་སྡེ་ལ་སྐད་བཤད་ན་འགྲིག་གི་རེད། ངས་ཕར་འགྲོ་ཞིག་སྐད་བཤད་པ་ཅིག་བྱས་ན་ད་ང་ཚོ་སྐད་བཤད་འདུག་ཁོ་ཚོ་ཉན་བསྡད་ཡོད་ཀྱི་རེད། གལ་སྲིད་དེ་ཉན་བསྡད་ཀྱི་མེད་པ་ཡིན་ན་ང་ཕར་ཅིག་ཏན་ཏན་ང་ཚོ་སྐད་བཤད་འདི་ཁོ་ཚང་མ་ལ་ཕན་པ་ཅིག་བཟོ་དགོས་འདུག་པ། ཚང་མ་ཕན་པ་ཅིག་ཡོང་ཡ་དེ་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་ཆེ། ཐོག་མ་དེ་ལ་ང་ཚོའི་རང་སྐྱོང་བཀའ་ཤག་དང་སྐུ་སྲིད་སྐྱོང་མཆོག་སྦེལ་ཇམ་ལ་ཕེབས་ཏེ། ང་ལ་ས་གནས་དེའི་འདེམས་མཁན་གྱི་གོ་མིང་ཡིན་པའི་ཆ་ནས། དཔལ་ལྡན་སྲིད་སྐྱོང་མཆོག་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། དེ་དང་དེ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་བཞིན་ང་ཚོ་ས་གནས་ཀྱི་སྐུ་ངོ་དོན་གཅོད་གཙོས་པའི་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ། དེ་མ་ཡིན་པའི་ཚོགས་པ་དང་ཚོགས་པ་གྲ་སྒྲིག་གནང་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་མ་ཡིན་པའི་ང་རང་ཚོ་འདིར་ཕེབས་པའི་མི་མང་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཨ་ནི་ང་རྩ་བའི་ད་དྲི་བ་དེ་འདྲའི་གལ་དམིགས་བསལ་མེད་དེ། ཡིན་ན་ཡང་ད་ལྟ་ང་རང་ཚོ་བོད་མི་རིགས་ཀྱི་གནས་སྟངས་དེ་ཚོ་ལྟ་དུས་ཙམ་ལ་ང་རང་འདྲ་བོ་ཞིག་ལ་ཧ་ལས་ཡོད་རེད། སེམས་ཚོར་ཤུགས་ཆེ་བ་སྐྱེ་གི་འདུག་སོ་སོ་མི་རིགས་དེ་འདྲ་ལ་སེམས་ཚོར་དྲག་པོ་ཡོད་མཁན་ཞིག་རེད། དྲང་པོ་བཤད་ན། དེ་འདྲ་ཡིན་ཙང་ང་རང་འདྲ་བོ་ཞིག་ན་1992་ལོ་ཕ་ཡུལ་ནས་ད་རྒྱ་གར་ལ་ཡང་ཡོང་བ་ཞིག་ཡིན། ད་ལྟ་ཆེ་རྒྱ་ནག་གཞུང་ཚབ་ཁང་ལ་མི་ཚེ་ཞུ་བ་དེ་འདྲ་རྩ་བ་ཉིད་ནས་འགྲོ་མྱོང་མེད། དེ་མ་འགྲོ་བ་ང་རང་སྒེར་གཅིག་པུ་གི་དོན་དག་ལ་མ་འགྲོ་ཡ་ཁེལ་མེད། ང་རང་ཚོ་མི་རིགས་ཀྱི་འཐབ་རྩོད་དང་འབྲེལ་བ་ཡོད་སྒང་ནས་ཡོང་ནས་ང་ལག་པའི་སྒང་ལ་ཡང་ཧྥི་རི་ཊི་རེ་ཌར་གྱི་དྲ་འབུ་བཀོད་རྒྱ་ཡོད། དེའི་རྒྱུ་མཚན་ཞིག་དེ་མ་ཡིན་ནི་ད་རྒྱུ་མཚན་མང་པོ་ཞིག་ལ་ད་ལྟ་ནི་རྒྱ་ནག་གཞུང་ཚབ་ཁང་ཡིན་ནས་ཁོ། ཨ་ནི་ད་ད་ལྟ་ང་རང་མཐོང་སྣང་དེ་ག་རེ་སེམས་ཚོར་སྐྱེ་དགོས་ཡ་ཛ་དྲག་པོ་ག་བྱུང་འདུག་ན། ད་ལྟ་སྲིད་སྐྱོང་མཆོག་གསུངས་སོང་། བོད་ནང་ལོགས་ལ་ཡ་དེའི་སྔོན་ལ་ཨ་རི་གི་ད་ལྟ་གྷ་ཛ་ནི་ཐར་མོ་ཕི་ཤར་ཟེར་བའི་མི་ཁོ་རང་ཚོ་གིས་ཟུང་འབྲེལ་བྱས་རྒྱ་ནག་གཞུང་དང་འབྲེལ་བ་བྱས་ནས་ DNA ཀོ་ལེག་བྱས་ཏེ། ད་དེ་ང་ཚོའི་བློ་འཚབ་ཤུགས་ཆེན་པོ་སྐྱེ་དགོས་པ་གཅིག་གནད་དོན་གཅིག་རེད། གཉིས་པ་དེ་ལ་ད་བོད་ནང་ལོགས་ལ་ཡ་བོ་ཌིང་སི་ཀུལ་ད་ཕྲུ་གུ་ཆུང་ཆུང་དེ་ཚོ་ཚང་མ་རྒྱ་ནག་གཞུང་གིས་ད་ནང་མི་མཉམ་དུ་བསྡད་མ་ཆོག་པར་སློབ་གྲྭ་བསྡད་དགོས་ཡ། ང་རང་ཚོ་མི་རིགས་ཀྱི་སྐད་ཡིག་དང་ངོ་བོ་སྲུང་སྐྱོབ་རྩ་བ་ཉིད་ནས་བྱེད་མ་ཆོག་པ། ང་ཚོ་བོད་མི་རིགས་ཚང་མ་རྒྱ་མི་རང་ཆགས་དགོས་པ་ཅིག་ད་བཟོས་ཏེ་བཟོས་ཤིག་ད་འདི་ང་རང་ཚོ་ཚང་མས་མཐོང་གི་ཡོད་རེད། ད་འདིའི་སེམས་ཚོར་སྐྱེ་དོན་གཅིག་དེ་རང་ཡིན། ཨ་ནི་ད་སེམས་ཚོར་སྐྱེ་དོན་གཞན་གཅིག་དེ་ལ། ང་རང་ཡུ་རོབ་ལ་ཡོང་ནས་ལོ་15་འགྲོ་སོང་། ད་འདི་ནང་ལོགས་ཡ་ང་ཚོའི་དཔལ་འབྱོར་གྱི་གནས་སྟངས་རེད། ང་ཚོའི་འཚོ་བའི་གནས་སྟངས་རེད། ང་ཚོའི་མི་ཚེ་གི་འགྲོ་སྟངས་རེད། རྒྱ་ནག་གཞུང་གི་ཁྲིམས་ལུགས་རེད། འཛམ་གླིང་སྤྱིའི་འགྲོ་སྟངས་མང་པོ་ཅིག་མཐོང་སོང་། འདི་ནང་ལོགས་ལ་ད་ཡུ་རོབ་ལ་ཡོད་དེ་བོད་པ་ཚོ་དང་སྦེལ་ཇམ་ནང་མཚོན་པ་ཡིན་ན་དཔལ་འབྱོར་གྱི་གནས་སྟངས་ཡག་རེད་ཡག་རེད། ང་ཚོ་ཚང་མ་འགྲོ་གི་ཡོད་རེད། ང་རང་འདི་ནང་ནས་དྲང་པོ་ཤོད་ན་དཔལ་འབྱོར་གྱི་གནས་སྟངས་སྐྱོ་ཤོས་ཡིན། གཞུང་གི་སྐྱོབ་གསོ་ཁང་རེད། སྐྱོབ་གསོ་ཁང་ནང་སེ་ར་དང་འགྲོ་དེ་གི་མོ་ཊ་བཏང་ཤེས་མེད། མོ་ཊ་རྫིག་པོ་དང་ཁང་པ་རྫིག་པོ་ཡོད་འགྲོ་དེ་ངས་དེ་ཚོ། ཕ་ཡུལ་ལ་གཅིག་འགྲོ་ཡོང་དུས་ཙམ་ལ་རྒྱ་ནག་གཞུང་གིས་སྣེ་ལེན་ཡག་ཐག་ཆོད་བྱེད་ཀྱི་འདུག་ར། ཚུར་ཡོང་དུས་ཙམ་ལ་ཉེན་བརྡ་ཡག་ཐག་ཆོད་ཅིག་བཏང་། ཨ་ནི་ང་ཚོའི་དེ་རིང་གི་མི་མང་འདུ་འཛོམས་ཇི་ལྟར་ཞིག་ལ་ཡང་འཛོམས་མ་ཐུབ་པ། སོ་སོ་གི་དགོངས་པ་སྟོན་མ་ཐུབ་པ། དེ་འདྲའི་ལ་སོགས་པ་ང་ཚོའི་སེམས་འཚབ་སྐྱེ་དགོས་པ་ཤུགས་ཆེ་པོ་ཞེ་པོ་ཅིག་ཡོད་པ། འདི་ང་ཚོའི་རང་གཞུང་བཀའ་ཤག་རེད། ད་ལྟ་བོད་གཞུང་གི་ད་ཆའི་འདིའི་གནས་སྟངས་དེ་ཚོ་མཁྱེན་རྟོགས་ཡོང་གི་ཡོད་ཀྱི་རེད་བསམ། ད་མི་མང་གིས་ཡ་གཞུང་ལ་རེ་བ་ཞུ་ཡ་ལ་ཡ་དེ་དཔེ་རེ་བ་དཔེ་མཐོ་པོ་དང་། ད་གཞུང་གིས་མར་གོ་སྒྲིག་ཅིག་གནང་བ་ཡིན་ན་དེ་མི་མང་ལ་ཕན་ཐོགས་ཡོད་དམ་མེད་ཨེ་འདྲ་ང་ཅིག་ཡིན་ད། ད་ང་རང་གིས་དེ་གལ་ཆེན་པོ་རེད་ཅེས་མཐོང་སོང་། རྣམ་པ་ཚོ་གིས་ད་ལྟ་ཤེས་རིག་ངོས་ནས་ད་གོ་སྒྲིག་གནང་ནས་ང་ཚོ་ལ་དྲ་ཐོག་ལ་དགེ་རྒན་འོས་སྦྱོང་གནང་པའི་སྐབས་སུ། ང་ཚོ་ལ་ཅིག་དངོས་ནས་སོ་སོ་གི་དུས་ཚོད་གྲ་སྒྲིག་བྱེད་ཡ་དང་དེ་འདྲའི་ཐོག་ལ་འཆར་གཞི་དེ་ཚོ་དཔེ་ཡག་པོ་ཞིག་བསྔགས་བརྗོད་ཞུ་ཡ་ཡིན། ད་ཡིན་ནའི་དཀའ་ངལ་དེ་ག་རེ་རེད་ཟེར་ན། ང་ཚོ་ཕ་ནས་འོས་སྦྱོང་དགེ་རྒན་འོས་སྦྱོང་གནང་མཁན་དེ་རྒྱ་གར་ནང་བཞུགས་མཁན་དགེ་རྒན་རེད་བ། གནང་ས་དེ་ང་ཚོ་ཡང་ཕྱི་རྒྱལ་ལ་བསྡད་མཁན། ད་ཕྱི་རྒྱལ་ཞུ་མ་སོང་། ད་ཡུ་རོབ་དང་ཨ་མི་རི་ཀ་ད་ག་རེ་ཡིན་ན་རྒྱ་གར་དང་ཏོག་ཙམ་གནས་སྟངས་ལོགས་ཀ་ཡིན་སའི་གི་ས་ཆ་ཅིག་ལ་ཡིན་ཙང་། ད་ང་རང་གི་སེམས་ནང་རེ་བ་རྒྱབ་པ་ནང་བཞིན་གྱི་འོས་སྦྱོང་གནང་རྒྱུ་དེ་གི་ཞེ་དྲག་ཕན་ཐོགས་མ་སོང་། དེ་ག་རེ་དཀའ་ངལ་རེད་ཟེར་ན། དེ་འོས་སྦྱོང་གནང་མཁན་གྱི་དཀའ་ངལ་མ་རེད། ང་ཚོ་ག་རེ་རེད། སོ་སོའི་ས་གནས་ཀྱི་གནས་སྟངས་ཀྱི་ཁྱད་པར་འགྲོ་ནས། ད་ང་རང་བསམ་པ་ཅིག་འོས་སྦྱོང་གནང་པའི་སྐབས་སུ་གལ་ཆེན་པོ་ཞུ་ཞེས་བཤད། ཨ་ནི་འོས་སྦྱོང་གནང་རྒྱུ་དེ་གའི་ཚང་མ་སོ་སོ་གི་མ་ཟིན་བྲིས་བྱས། ད་ང་སྤུ་གུ་དེ་གའི་ཡིག་བསླབ་ག་འགྲོ་དུས་ལག་བསྟར་བྱེད་དགོས་བསམ་སོང་། ཡིན་ནའི་ང་ཚོ་བསྡད་ལ་བསྡད་པའི་སྐབས་སུ་གནས་སྟངས་མང་པོ་ཅིག་ལོགས་ཀ་རེད་པ། དེ་ལག་བསྟར་བྱེད་ཐུབ་ཀྱི་མི་འདུག་ལག་བསྟར་བྱེད་སའི་གི་ ཁོར་ཡུག་རག་གི་མི་འདུག་ལབ་ནས་བྱས་པ་ཡིན་ནའི་ཕྲུ་གུ་ལ་གྲུབ་འབྲས་གང་ཡང་ཡོང་གི་མི་འདུག་ཨ་ནི་ད་ད་ལྟ་གོང་ལ་ང་ཚོ་གི་འགན་འཛིན་ཟུར་པ་དབང་པོ་ལགས་ཀྱིས་སྐུ་ངོ་མཆོག་ལ་ཡ་རེ་བ་ཅིག་ཞུས་ཙང་ང་རང་གིས་དེའི་སྒང་ལ་རེ་བ་འཕར་མ་ཅིག་ག་རེ་ཞུ་ཡ་ཡིན་ཟེར་ན། ད་མཛད་གཙོ་རྣམ་པ་ལ་སྐུ་ལས་ཞུ་ཡོད་རེད། ང་ཚོ་མི་མང་གི་ཡ་བཀའ་འདྲི་ཅིག་བཀའ་འདྲི་དགོངས་སྐོར་དང་རེ་བ་ཞུས་པ་དེ་ལས་སླ་པོ་ཡོད་རེད་དེ། ཁྱེད་རང་ཚོ་ཕྱག་ལས་གནང་ཡ་ལ་སྐུ་ལས་ཡོད་རེད་དེ། ཡིན་ནའི་ང་ཚོ་དགེ་རྒན་དེ་གས་ལ་དྲ་ཐོག་ནས་དགེ་རྒན་འོས་སྦྱོང་གནང་གི་ཡོད་ནའི་འདྲ། ས་གནས་ས་ཐོག་ལ་ཕེབས་ནས་གོ་གོ་དགེ་རྒན་འོས་སྦྱོང་གནང་གི་ཡོད་ནའི་འདྲ། དེ་གས་ཁྱད་པར་མི་འདུག་ཡིན་ནའི་ལས་ཨ་ནི་ང་རང་ཚོ་ས་གནས་ལ་དཔག་པའི་གི་ཨ་ནི་དགེ་རྒན་འོས་སྦྱོང་ཅིག་གནང་ཐུབ་པ་ཡིན་ན། ཐེངས་མ་གཅིག་གནང་བ་ཡིན་ནའི་གཉིས་གནང་བ་ཡིན་ནའི་རྦད་དེ་གྲུབ་འབྲས་ལ་དཔེ་ཁྱད་པར་འདུག་ཁྱེད་རང་ཚོ་ཕ་གི་དགེ་རྒན་འོས་སྦྱོང་ང་ཚོ་གནང་རོགས་ཞུས་ཙམ་པ་དུས་ཚོད་བཏང་དགོས་རེད། དཔལ་འབྱོར་འགྲོ་སོང་མང་པོ་ཞིག་བཏང་དགོས་རེད། ང་ཚོ་ཧ་གོ་གི་ཡོད། ཡིན་ན་ཡང་ང་ཚོ་དེ་ལ་ཕན་འབྲས་ཞེ་དྲག་མ་མཐོང་པ་ཡིན་ན་ད་ང་ཚོ་དུས་ཚོད་དང་དཔལ་འབྱོར་མང་པོ་ཅིག་ཐོག་ལ་གཞུང་ལ་གྱོང་རག་གི་ཡོད་ཟེར་ང་རང་གི་རེ་བ་ཞུ་ཡོད། བཀའ་དྲིན་ཆེ། དྲི་བ་གསུམ་གྱི་ནང་སྐད་ཆ་གསུམ་ཅིག་བཤད་ཡོད་ར། དང་པོ་དེ། ད་འདི་དྲི་བ་འདི་ངའི་རོགས་པ་ཅིག་གིས་བསྐུར་རྒྱུ་རེད། ཡང་ཁོ་རང་བསྐུར་ཐུབ་མི་འདུག་ང་ཚོ་བོད་པ་CPA་ནང་ལོགས་ལ་ང་ཚོ་database་ཨེ་འདྲ་ཡག་པོ་ཅིག་ཡོད་ན། དཔེར་ན་ཆ་བཞག་ན་ལུང་པ་དེ་ལ་བོད་མི་ཨི་ཙམ་ཡོད་རེད། སློབ་སྦྱོང་བྱེད་མཁན་ཨེམ་ཆི་ཨི་ཙམ་ཡོད་རེད། ཅིག་accountant་ཨི་ཙམ་ཡོད་རེད། དེ་ཚོ་ཡང་ཅིག་ཧ་གོ་ན་མ་འོངས་པ་ཅིག་ཡག་པོ་ཡོད་རེད་བསམ་གི་འདུག database་ཡག་པོ་ཅིག་ཡོད་ན། ཨ་ནི་གཉིས་པ་འདི་ཡང་དྲི་བ་མི་ཤེས་རེད། ད་ལྟ་སྦེལ་ཇམ་ནང་ལོགས་ལ་ད་འདི་ལ་ཚོགས་པ་ཚང་མ་ཡོད་དུས། སྦེལ་ཇམ་ནང་ལོགས་ལ་ཇི་ལྟར་གཞོན་སྐྱེས་mental health་ལ་ད་དེ་ནི་depression་འགྲོ་མཁན་དང་bully་བྱེད་མཁན་ད་དེ་ཚོ་ལ་ཡང་ང་རང་ཚོ་ཚོགས་པ་ཚང་མ་གི་མཉམ་དུ་རོགས་པ་ཅིག་བྱེད་ཐུབ་ན་ཡག་པོ་འདུག་ལབ་ཡ། ཨ་ནི་གསུམ་པ་འདི་ད་འདི་ང་རང་personal་འདི་ཅིག་ཞུ་དགོས་བསམ་སོང་། ད་དེ་ལ་ལོ་ཆེ་ད་ཚང་མ་དེང་སང་ཆབ་སྲིད་ལ་ཡོད། ཆབ་སྲིད་ཡོད་འགྲོ་གི་འདུག་ཅིག་བོད་དོན་ཐོག་ལ་ཚང་མ་མཉམ་དུ་བསམ་བློ་བཏང་ནས་ཡོད་ར། བོད་དོན་ཐོག་ལ་ཅིག་ཆབ་སྲིད་དེ་ཟུར་ལ་བཞག་ཁྱེད་རང་ཚོ་political party་ག་རེ་ཡིན་ནའི་གི་ཆོལ་ཁ་ཆོས་ལུགས་ག་རེ་ཡིན་ནའི་དེ་ཚོ་ཚང་མ་ཟུར་ལ་བཞག་ནས་བོད་ནང་ལོགས་ལ་ཅིག་བོད་མི་དང་བོད་ནང་ལོགས་གནས་སྟངས་དང་གོང་ས་མཆོག་ལ་ཅིག་བསམ་བློ་བཏང་ནས་ནི་ཁུ་ཅིག་ང་ཚོ་ཚང་མ་མཉམ་དུ་མཐུན་པོ་བྱས་ནས་གཞོན་སྐྱེས་ལ་རོགས་པ་བྱེད་པ་ནས་ག་རེ་ཡིན་ནའི་མཐུན་པོ་བྱས་ནས་ཞུ་བ་གནང་ཡོད། ད་ལྟ་ཨ་མི་རི་ཀ་ལ་ཡང་ང་ཚོ་གཟའ་མཇུག་སློབ་གྲྭ་གི་དགེ་རྒན་དེ་དེ་ལ་ཨ་ནི་ཟབ་སྦྱོང་སྤྲད་སྟངས་དེ་ཅིག་ཚད་ཡོད། དེ་གའི་རང་སྔོན་མ་རྒྱ་གར་ལ་དགེ་རྒན་བྱས་མྱོང་བ་བྱས། ཨ་མི་རི་ཀ་ལ་སླེབས་ནས་དགེ་རྒན་བྱས་མྱོང་བ་བྱས། འགྲོ་སྟངས་གཉིས་ཀ་ཤེས། ད་གཙོ་བོ་དེ་སེམས་ཁམས་རེད་ད། དགེ་རྒན་གྱི་སེམས་ཁམས་དང་སློབ་ཕྲུག་གི་སེམས་ཁམས་དང་ག་འདྲས་བཅུན་ཐུབ་ཀྱི་ཡོད་ད། སློབ་སྦྱོང་ག་འདྲས་སྤྲད་ཐུབ་ཀྱི་ཡོད་མེད་ད་འདི་ལ་མ་ང་རག་ལས་ཡོད་དེ། ཨ་ནི་འགྲོ་ལུགས་འགྲོ་སྟངས་ལ་དཔག་པའི་གི་ད་ཟབ་སྦྱོང་སྤྲད་སྟངས་འདི་གང་གི་ངས་ཞུ་ཡས་འདི་རེད། ད་དོན་གཅོད་རྣམ་པ་གསུམ་གོ་བསྡུར་གནང་བྱས་རེད། ཡང་མིན་ན་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་འདུ་ཚོགས་པའི་སྐབས་ལ་ཡིན་པ་ཡིན་ན་ཟབ་སྦྱོང་སྤྲད་མཁན་དེ་སུས་སྤྲད་དགོས་རེད་ལབ་ཆོག་ག་གང་གི་འདི་ཟབ་སྦྱོང་ད་ཤེས་རིག་ལས་ཁུངས་ནས་གནང་གི་ཡོད་རེད་དེ། ཡིན་ན་འདི་ཤེས་རིག་ལས་ཁུངས་གནང་ཡ་འདི་མང་ཆེ་རྒྱ་གར་ལ་གཞི་བཞག་ནས་གནང་གི་ཡོད་དུས་དེའི་གི་གནས་སྟངས་དང་མཚུངས་མ་མཚུངས་ཟེར་འདི་ཨ་ནི་ཁག་ཁག་ཆགས་ཀྱི་ཡོད་དུས་ཤེས་རིག་ནས་སུ་དགོས་འདུག་འདི་བ་ནས་སྤྲད་ཐུབ་མཁན་སུ་འདུག་ཡང་ཨ་མི་རི་ཀ་ལ་དེ་ནས་མི་ཡག་པོ་ཁ་ཤས་ཡོད་རེད། ཁོང་ཚོ་ག་དེ་ཡང་དེ་དེ་ནས་ཕན་ས་རེད་མ་བསྟན་པ་རེད། ཡང་ཨ་མི་རི་ཀའི་སེམས་ཁམས་དང་ཡོ་རོབ་ཀྱི་སེམས་ཁམས་མ་མཐུན་ནས་ཨ་པོ་འདུག་བ། དེ་ཡིན་དུས་སློབ་སྦྱོང་ཟབ་སྦྱོང་སྤྲད་མཁན་དེ་སུས་སྤྲད་པ་བྱས་ན་འདི་ཚང་མ་ལོ་གོ་བསྡུར་ཡག་པོ་ཅིག་གནང་བ་ཡིན་ན་ཕན་ཐོགས་ཡ་ཅིག་བྱེད་དགོས་རེད་མ་གཏོགས་འགྲོ་སོང་བཏང་ཚར་བའི་གཞུག་ལ་ཕན་མ་ཐོགས་ན་ཆོག་ས་གང་ཡང་མི་འདུག་བ། ད་འདི་ནི་སུས་སྤྲད་ཐུབ་ཀྱི་རེད། འདི་ངས་ད་རྩད་གཅོད་བྱེད་ཐུབ་མ་རེད། ཁོང་དོན་གཅོད་རྣམ་པ་གསུམ་གྱིས་ད་ནམ་རྒྱུན་ཤེས་ཡོན་སྒང་ལ་དུས་ཚོད་བཤད་སྟངས་ང་ཚོ་ཆབ་སྲིད་སྒང་ལ་དུས་ཚོད་མང་བ་བཏང་གི་ཡོད་རེད་བ། སྤྱི་ཚོགས་ནང་ལ་ང་ཚོ་བོད་པ་ཡོད་བསྡད་མཁན་དེ་རེད། ཕྱི་རྒྱལ་མི་གཅིག་ཁྲིད་པ་ཡིན་ན་ཁོས་བོད་པའི་སེམས་ཁམས་ཧ་གོ་མ་རེད་བ། དེ་བཞིན་དུ་ང་རང་བོད་པའི་རང་ནང་ལོགས་ནས་ཅིག་བསམ་བློ་རྒྱུས་ཡོད་མཁན་འདྲ་བོ་དེ་འདྲ་སུ་འདུག་བཟང་ང་འདུག་སུ་འདུག་དེ་འདྲས་ཅིག་ཐབས་ཤེས་བྱེད་ཐུབ་པ་ཡིན་ན་མཐུན་རྐྱེན་སྦྱར་ཡ་དེ་ང་ཚོ་ག་ཅི་ནས་ཕར་ཚུར་འབྲེལ་བ་བྱས་བྱས་ཏན་ཏན་ཡོང་ཐུབ་རེད་ཞེས་ཞུ་ཡ་དེ་རེད། ཨ་ནི་ད་ལྟ་བུ་མོས་གསུང་ཡ་དེ་ཡིན་ད་ལྟ་འགན་ཡག་པོ་འཁྱེར་བསྡད་ཡོད་རེད། ཁོང་བུ་མོ་གསུམ་ཡོད་པ་བི་ཊེག་འགན་འཁྱེར་གནང་བྱས་གཞན་པ་སུ་རེད། ད་གསུམ་པ་ཡ་ཏོག་ཙམ་བཞག་དང་། གཅིག་བྱས་གཉིས་བྱས་གཅིག་གཞན་པ་གཅིག་རེད། ཕར་ཕྱིན་རེད། ཨ་ནི་ཁྱོད་ཚོ་ཚོགས་མི་20་རེད། ག་ཚོད་རེད། 30་ཡོད་སོང་རེད་པ། ཚོགས་མི་དེ་གའི་འབྲེལ་བ་ཡོད་པ་བི་ཊེག་གི་ཚོགས་མི། རེད། ངས་ཁྱེད་རང་ཡང་ལངས་རོགས་བྱེད་ཀྱི་བསམ། ཨ་ནི་མེད་ནས་ཁྱོད་ཁྱད་མི་འདུག་ད། དོན་དག་སྙིང་པོ་དེ་ག་རེ་ཡིན་ཟེར་ན་ད་ལྟ་ཁོ་རང་ཚོ་ཨ་ཞུ་མི་འགྲིག་གི། ཁོ་རང་ཚོ་ཁ་སང་རྡ་རམ་ས་ལ་ལ་ང་ཚོ་ཨ་ནི་རྒྱལ་སྤྱིའི་གི་བོད་རིགས་གཞོན་སྐྱེས་ཀྱི་ཚོགས་ཆེན་ཐེངས་དང་པོ་ཚོགས་པ་རེད། འདི་ནང་ལོགས་ལ་ཡང་སྦེལ་ཇམ་ནས་ཁོང་གསུམ། ཕེབས་ནས་ད་ད་ལྟ་ཚུར་ཡོང་ནས་ཨ་ནི་སྦེལ་ཇམ་ནང་ལོགས་ལ་ཡ་ཅིག་བོད་དོན་ཞུ་གཏུག་ལས་ཀ་ག་འདྲ་བྱེད་དགོས་ཡོད་མེད་འདི་འགན་འཁྱེར་བསྡད་ཡོད་རེད། ད་ལྟ་བར་དུ་ཚོགས་མི་ཐོ་རྒྱག་མཁན་30ཡོད་པ་འདྲ། ཡིན་ནའི་དངོས་སུ་ད་ཁོ་ཚོ་གསུམ་ལ་ཡང་ཕྱག་རོགས་ཞུ་མཁན་དེ་གསུམ་བཞི་ཙམ་ལས་ཡོད་ས་མ་རེད། དེ་ཡིན་དུས་ཙམ་པ་མང་ཞིག་མཉམ་ཞུགས་བྱས་ཐུབ་པ་ཡིན་ན། ཨ་ནི་ཁྱེད་རང་ཚོ་ད་ལྟ་དེ་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལ་ཐོ་རྒྱབ་བྱས་པ་ཡིན་ན་མ་འོངས་པ་ཡང་རྡ་རམ་ས་ལ་ལ་ཟབ་སྦྱོང་ཡོང་ཡ་ཚོགས་འདུ་ཡོང་ཡ་དེ་འདྲའི་གོ་སྐབས་ཡོད་རེད། ད་ང་ཚོ་ལོ་རེ་རེའི་ནང་ལོགས་ལ་ཡང་ཨ་ནི་འཛམ་བུ་གླིང་ཁྱོན་ཡོངས་ནས་བོད་པའི་ཕྲུ་གུ་བརྒྱ་བརྒྱ་ང་ཚོ་རྡ་རམ་ས་ལ་ལ་ཟབ་སྦྱོང་སྤྲད་ནས་གལ་སྲིད་ང་ཚོ་འདི་ལོ་10བྱེད་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་བོད་པའི་འགོ་ཁྲིད་1000གསོ་སྐྱོང་བྱེད་ཐུབ་ཡ་འདྲ་བོ་ཞིག་དེ་ཚོ་མང་ཆེ་བ་ཅིག་ད་ལྟ་ལོ་20ནས་30བར་ཡིན་དུས་ཙམ་པ་ལ་ཁོ་ཚོ་ལ་ཡང་བསྐྱར་ལོ་50བསྡད་པ་ཡིན་ན་མ་འོངས་པ་ང་ཚོ་བོད་ཀྱི་འཐབ་རྩོད་འདི་ལོ་30 40 50ལྷག་པ་ཡིན་ནའི་འགོ་ཁྲིད་མུ་མཐུད་ནས་གནས་ཐུབ་ཡ་གི་ཐབས་ཤེས་འདྲ་བོ་ད་དཔོན་ཉམས་རིང་ལུགས་ཀྱི་བསམ་བློ་འདྲ་བོ་འདི་འདུག་ཟེར་དུས་ཙམ་པ་ལ་ཁྱེད་རང་ཚོ་མང་ཚོགས་ངོས་ནས་ཡིན་པ་ཡིན་ནའི་མཐུན་རྐྱེན་ཅིག་སྦྱར་རོགས་གནང་། ཨ་ནི་གཞོན་སྐྱེས་ཚོ་ཡིན་ནའི་རྒན་པ་ཚོ་ཡིན་ནའི་འདི་ནང་འཛུལ་ཆོག་གི་ཡོད་རེད། ཨ་ནི་འཛུལ་བྱས་མཉམ་ཞུགས་བྱས། ད་ལྟ་ང་ཚོ་ཧྥ་རེང་ཧྥོར་ལ་ཡ་ཁོ་ཚོ་ས་ཁུལ་གྱི་ཚོགས་འདུ་ཅིག་ཚོགས་པ་རེད། དེ་ཚོ་ལ་གོ་སྐབས་ཡོང་གི་རེད། མ་འོངས་པ་དེ་འདྲའི་ཚོགས་ཡ་ཡོང་གི་རེད། ད་ལྟ་ཨ་མི་རི་ཀ་ལ་ང་ཚོ་ས་ཁུལ་ཚོགས་འདུ་གཉིས་ཚོགས་ཀྱི་ཡོད་རེད། ཨོ་སི་ཀྲེ་ལི་ཡ་ལ་ས་ཁུལ་ཚོགས་འདུ་གཅིག་ཚོགས་པ་རེད། དེ་བཞིན་འདི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ཀྱི་ད་ཕྱི་དྲིལ་བཀའ་བློན་དང་དྲུང་ཆེ་དང་དྲུང་པ་བྱས་འདི་ནས་མར་ཞུ་གཏུག་གི་འགན་འཁྱེར་མཁན་ཁོ་ཚོ་ཕན་ནས་འགན་འཁྱེར་གྱི་ཡོད་རེད། ཨ་ནི་དེ་ལ་ཡང་ས་གནས་ལ་དོན་གཅོད་རྣམ་པ་ཚོ་གིས་མཐུན་འགྱུར་ཆ་ཚང་གནང་དགོས་གནང་གི་ཡོད་རེད། འདི་མ་གནང་བ་ཡིན་ན་ཁྱེད་རང་ལས་ཀ་བྱེད་སྟངས་ཀྱི་ཐོག་ནས་རང་བཞིན་དཀའ་ངལ་འཕྲད་འགྲོ་གི་ཡོད་རེད་བསམ་པའི་ཞོར་ལ་ད་ལྟ་ཁྱེད་རང་བཞེངས་པའི་ཞོར་ལ་ཡང་འདུ་བྱེད་ནས་ཁྱེད་རང་ཚོ་ད་ལྟ་འགན་འཁྱེར་བ་དེར་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། ད་དོན་ཚན་གཉིས་པ་འདི་ད་རང་རེད། སེམས་ཁམས་ཀྱི་དཀའ་ངལ་ཡོད་མཁན་ལ་འདི་ལ་ཡར་ཏོག་ཙམ་ཅིག་ཕར་ཚུར་རོགས་བྱེད་ཐུབ་ན་ཟེར་དེ་རེད། ད་ལྟ་རྒྱ་གར་ནང་ལོགས་ལ་ང་ཚོ་ནམ་རྒྱུན་ཡིན་ན་དཔེར་ན་ང་རང་ནང་ལ་ཡང་ངའི་ཨ་ཅག་རྒན་པ་ཅིག་ལ་ཕྲུ་གུ་གཅིག་ད་དཔེ་དབང་པོ་འགུལ་སྐྱོད་རྒྱག་ཡ་མེད་མཁན་ཅིག་སྐྱེས་པའི་གི་སྐབས་ལ་མ་གཏོགས་ཅིག་གིས་ང་ཡང་འདི་འདྲ་ཚོར་མ་སོང་ཞེ་དྲག་མི་མང་པོ་ཅིག་འདི་འདྲ་ཡོད་བསྡད་པ་འདི་ནང་ཕྱི་ལོགས་ལ་ཞེ་དྲག་སྟོན་གྱི་མི་འདུག་བ། ད་ལྟ་སློབ་གྲྭ་ཡོད་བསྡད་པ་འདི་ཚོ་ང་ཚོ་མངོན་དགའ་སློབ་གྲྭ་དང་མ་གིར་ད་ཀ་རུ་ན་དང་དེ་གའི་རྡ་རམ་ས་ལར་ཅིག་ཡོད་རེད། དེ་ཚོ་མ་གཏོགས་ཅིག་ཡོད་མ་རེད། ཁ་སང་ངས་ཉམ་ཐག་ཞིབ་འཇུག་བྱས་པའི་སྐབས་དེ་ལ་ཡང་ཨ་ནི་དབང་པོ་དང་སེམས་ཁམས་མ་བདེ་ཡ་འདི་ཚོ་ཐོ་གཞུང་ཅིག་ལེན་ཟེར་ལབ་པ་ཡིན་ན་ས་300བརྒལ་འདུག་གྲངས་ཀ་ང་ཚོ་བོད་སྐད་རྒྱ་གར་རང་ནང་ལོགས་ལ་ཡང་འདི་ཚོ་བྱས་ན་ད་སྤྱིར་བཏང་གི་ལུས་སེམས་གཉིས་ཀྱི་དཀའ་ངལ་ཡོད་བསྡད་མཁན་འདི་འདྲ་རེད། ཡིན་ནའི་འདི་མ་ཡིན་པའི་གི་དཔེར་ན་མཐོ་སློབ་འགྲིམ་བཞིན་པའི་སྐབས་འདྲ་བོ་དེ་འདྲ་ཡིན་ན་ད་དཔེ་སི་ཊེ་རེ་སི་དང་ཊེན་ཤན་དང་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་དུས། སེམས་ངལ་ཞིབ་འཇུག་འདི་ཚོ་ལ་ཡང་ཅིག་སློབ་གསོ་རྒྱབ་སྟངས་དང་འདི་ཚོ་སྒང་ནས་ད་ཕྲུ་གུ་རྒན་པ་ཚོ་གིས་ཡང་གཞོན་པར་བྱེད་ཡ་འདུག་པས་ག་རེ་བྱེད་ཡ་འདུག་ད་ང་རང་ཀའུན་སི་ལིང་དེ་འདྲ་སྐད་ཆ་ཁག་ཅིག་བྱེད་ཡ་གི་མཐུན་རྐྱེན་འདྲ་བོ་དེ་འདྲ་བོད་རིགས་ཚོགས་པ་ནང་ལོགས་ལ་བསྡུ་རུབ་བྱས་ཏེ་བཞག་འདུག་ང་ཚོ་བོད་འདི་གཅིག་པོ་མ་ཡིན་པ་ཅིག་སྤྱི་ཚོགས་ལ་ཕན་ཐོགས་ཡ་དེ་འདྲ་ག་རེ་བྱེད་ཡ་འདུག་ཚང་མ་རྡ་རམ་ས་ལ་ཡོང་གི་མ་རེད་པ། ས་གནས་རང་ནས་ག་རེ་བྱེད་ཐུབ་ཡ་འདུག་འདི་ཚོ་དགོངས་པ་དེ་གཏད་བཞེས་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་། ཨ་ནི་ཁྱེད་རང་གི་རེ་བ་ཞུ་བ་ནང་བཞིན་བྱས་ནས་ང་ཚོ་རྒན་པ་ཚོ་གིས་གཞོན་པ་ཚོ་ལ་མིག་དཔེ་བཟང་བ་ཅིག་སྟོན་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གིས་རྒན་པ་ཚོས་ཀྱི་སྤྱོད་པ་རྐྱང་རྐྱང་བློ་གཞོན་པ་ཚང་མ་ཡག་པོ་བྱེད་དགོས་རེད་ཟེར་ནས་དེ་གཞོན་པའི་ཚུར་སྡུག་སྡུག་ཡོང་གི་རེད། ད་སྤྱོད་པ་རྐྱང་རྐྱང་ལོག་བསྡད་ཀྱི་རེད། བོད་མིའི་ནང་ཁུལ་ལ་ཡང་གཅིག་སྒྲིལ་ཡོང་ཡ་ལ་གནོད་ཡ་རྐྱང་རྐྱང་ཅིག་བྱེད། ཨ་ནི་གཞོན་པ་ཚོ་གཅིག་བྱེད་དགོས་ན་ནི་གཞོན་པ་ཚོའི་སེམས་ཤུགས་ཆག་བྱས། རྒན་པ་གི་བྱེད་སྟངས་བལྟས་བྱས་ད་མང་པོ་ཅིག་གིས་ད་མ་འོངས་པ་ང་ཚོ་རེ་བ་མི་འདུག་ཟེར་ཡ་གི་གནས་སྟངས་འདི་འདྲའི་བསམ་བློ་འཁོར་མ་སྲིད་པའི་རེ་བ་མི་འདུག་བ། གཞོན་སྐྱེས་ཚོའི་སེམས་ཤུགས་འཕར་དགོས་ཀྱི་ཡོད་ན་རྒན་པ་ཚོ་ཧུར་ཐག་འབད་ཐག་བྱས་པ་ཡིན་ན། ངས་རྒན་པ་ཟེར་དུས་ཙམ་པ་ང་ཚོ་བཀའ་ཤག་ནས་བྱས་ནས་སྤྱི་འཐུས་ནས་བྱས་ནས་ཚང་མ་ལ་བསྐོས་ད། དེ་ཡིན་དུས་ཚང་མ་ལ་ཡང་ཚང་མ་ལ་ཧུར་ཐག་འབད་ཐག་བྱས་པ་ཡིན་ན་ཨ་ནི་ང་ཚོ་སྤྱི་ཚོགས་ཁོ་རང་ཡག་པོ་ཆགས་ཡ་རེད། ཁྱེད་རང་གི་ད་ལྟ་རེ་བ་དང་རྒྱབ་པ་འདི་ནས་ངས་ཀྱི་རྒྱབ་སྐྱོར་ཞུ་བའི་ཐོག་ནས་ང་རང་གི་ངོས་ནས་ངས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ལབ་ཀྱི་ཡོད། དེ་རིང་སྔོན་མའི་འོས་བསྡུའི་སྐབས་ནས་བྱས་ནས་སྤྱི་ཚོགས་དུམ་བུ་འགྲོ་ཡ་གི་རྩ་བ་ཉིད་ནས་བྱས་མེད། ད་ལྟའི་གི་དུས་ཚོད་མ་འོངས་པ་ལ་ཡིན་པ་ཡིན་ནའི་སྤྱི་ཚོགས་དུམ་བུ་འགྲོ་ཡ་གི་ལས་ཀ་རྩ་བ་ཉིད་ནས་བྱེད་ཡ་གི་ཡོད་མེད། ཚང་མ་ལོ་ལ་ཡ་གཅིག་གྱུར་རང་འདི་བྱེད་ཡ་གི་བསམ་བློ་རང་མ་གཏོགས་འདི་ཕྱི་མ་གང་ཡང་མེད་ཞེས་ཞུ་བ་ཐུགས་རྗེ་ཆེ། ད་གིན་འདི་ག་རེ་ཞུ། ལོ་གསར་གྱི་བཀྲ་ཤིས་བདེ་ལེགས་ཞུ་དགོས་བསམ་པའི་ཁར། ཕྱི་ལོ་གསར་ཚེས་འདི་ནི་ད་ཁ་སང་ཚར་བ་རེད། ད་ལྟ་ལོ་གསར་གྱི་སྤྱི་བཏང་གི་འཚམས་འདྲི་ཚོ་VOAདང་VOTདང་དུས་བབ་དང་འདི་ཚང་མ་ལ་ཞུ་ཡ་ཞུས་བཞག་ཡོད། ད་རིང་འདི་ད་གིན་ཚོགས་གཙོ་ནང་བཞིན་བྱས་ནས་ད་བདུན་ཕྲག་གཅིག་ནང་ལོགས་ལ་བོད་ཀྱི་ལོ་གསར་པ་འདུ་ཆེན་འཁོར་ཡོང་གི་ཡོད་རེད། ཨ་ནི་དམ་བཅའ་ཞིག་དགོས་པ། དམ་བཅའ་དེ་ག་རེ་དགོས་ཀྱི་ཡོད་ཟེར་ན་རྒྱལ་བ་རིན་པོ་ཆེའི་བཀའ་གཞིར་བཟུང་འགྲོ་གི་ཡིན་ཟེར་ཡ་ཞིག་ཁ་ཙམ་གྱིས་མ་རེད་ད། དོན་དག་སྒང་ལ་ཡང་བཀའ་བཞེས་ནས་འགྲོ་གི་ཡིན་ཟེར་བ་འདི་ཐམས་ཅད་ཐུགས་རྗེ་ཆེ།